ཡ་ད་བཀྲ་ཤིས་བདེ་ལེགས་ཚང་མ། བདེ་པོ་ཡོད་ཤག་རེད། ད་ད་རེས་དེ་ང་རང་གི་རོགས་པ་ཡུ་ཊུབ་པར་དེ་ཏག་ཏག་ཐུག་སོང་། ད་ད་རེས་ཨ་ནི་གོ་འགྲོ་རེད། སེ་ར། སེ་ར། སེ་ར་གི་དེ་རྡོ་གྲུ་བའི་དེ་ནས་ཅིག་ཏག་ཏག་འགྲོ། ད་རེས་དེ་ནས་ཡང་འཁྱམ་འཁྱམ་ཞིག་འགྲོ་ཡིན་ད་ཨ་ནི། ཨོ་ཁེ། ལགས་སོ། ཨ་ཤོ། ཨོ་ཡ། ངས་དེ་མ་སྟེང་དུ་བྱེད་གོ། ཨོ་ད་རེས་ག་རེ་བྱེད་འདོད་པའི་ནང་ལ། དེ་དེ་རེད་དེ་རེད་རེད་སོང་། ཨ་ལ་ལ། ད་རེས་ང་ལོག་སོང་ཕར་འགྲོ་ཡིན། ད་རེས་དེ་རེད་གོམ་པ་དཀར་པོ། ཨོ་དེ་ཞིག་འགྲོ་ཡིན། ཨ་མོ་ཉི་ས་ཀི། ཨོ་ཉི་ས་ཀི་ས་སོང་། ཨོ་དེ། རེད་རེད། ངའི་རོགས་པ་འབྱོར། ཁྱིམ་མཚེས་འབྱོར། དཔེ་ནག་ཁྱུ་འབྱོར། ཨོ་དེ་རེད། ཨོ་ཁེ། ད་གོ་གོ་ད་དེ་གནམ་གཤིས་ཁུ་དོ་སི་ཁུ་དོ། ཁོ་ར་དཔེ་འདྲ་འདུག་ད་འོ་ནས། ཁེ། བདེ་སྐྱིད་གླིང་ཐེམ་གཉིས་པ་དེ་ལ་ད། དེ་ལ་དེ་ད་ད་རེས། ད་རེས་ངས་སེ་ར། རྡོ་གྲུ་བ་ལ་ཅིག་འཁྱམ་འཁྱམ་ཞོ་ཡིན། ཨ་སོ་ཨ་ནི་གི་ཨ་ནི་སོ་ཡིན། ཁོ་གི་ལ་ཁོ་གོ། ཡ་ད་ང་ཚོ་དེར་མ་བྱེད་ས། སན་ཌེ་ལ་ཕོ་རོ་བང་འདུག་དོ། ཚང་མ་བང་འདུག་ཤག་ཡ་ཡ་ཡ། ངའི་གང་སང་ཕོ་རོ་མེང་ལོར་ལམ་ཁ་དང་ངའི་དེ་ཚང་མ་སྐོར་རྒྱག་ཚར་བ། ཨོ་དེ་རེད་ཕོ་རོ། ད་ལོ་ཡོང་དོ། དོ་དོ་བས། ད་དོ་དོ་བས་མ་འགྲོ་ན་ཡུན་རིང་པོ་འགྲོ་སོང་། ཨོ་དེ། ད་ད་རེས་དོ་དོ་བས་རྗེས་འགྲོ་དགོས་ད་ད་རེས་མེད། ཨོ། ད་རྒྱམ་འདུན་པ་ཞུ་རྒྱག་པོ་འདུག་པ། དེ་ལ་ཆུང་ཆུང་ག་ལ་ག་རེ། ཨོ་སློབ་གྲྭ་ག་ལ་དགོས་པས། ཨ་ལེ་ལེ། ཡ་ད་ཡུལ་སྐོར་ཆུ་ལེན། དེ་དེ་རུ་ང་ཚོ་ཆོས་གསོ་ཁང་། ཆོས་གསོ་ཁང་སེ་ར་གི། སེ་ར་གི་ཆོས་གསོ་ཁང་བྱས། ཡ་ད་དེ་ཨོ་ཊོ་སི་ཊེན་ཌ། ད་ད། ཨོ་ཚ་པོ། ད་ད་ཨོ་ཊོ་སི་ཊེན་ཌ་དང་ལེམ་ད་དེ་ཡོད་དེ། ཨོ་དེ་རེད་ད་དེ། དེ་རེད་ད་དེ། ཨ་ཡེ། ད་ལས་ཀ་མིན་དེ་དེ་རེད་མ་རེད། དེ་རེད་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 ཚོང་ཞིག་མེད། ཨོ་ར་ཤུགས་ཆེ་ཚོང་རྒྱག་རྒྱག་རྒྱག་རོ། ཨོ་དེ། ཨ་དེ། ཨ་ཞུ་རོ་བ་ད་ཡང་དེ་ཚང་མ། ད་དེ་ནས་ལ་ཁམས་ཚན་གཙང་མ་ཁམས་ཚན་ཞེས་ད་དེ་མང་པོ་བྱུང་ད་དེ་ནས། གླིང་དང་། ཨོ་ད་རེད། ཡ་ད་དེ་ནས་འགོ་ཚུགས་རེད་དོ་དོ་རེད། बस अभी यहाँ से स्टार्ट है, अभी दो दो देखो, लामा गेम को आगे है अभी। དེ་ས་དོ་ནས་ད་ད་ག་ད་ག་རེད་བ། དཀོན་མཆོག་གསུམ། ཡོད་མ་རོ་ཟེར། ཁ་སང་ཉི་མ་རང་ཚོ་གཅིག་བསྡད་དོ། ག་དེ་གང་རེད། ཨ་ལས་ཀྱི། ཡ་ད་དེ་ལས་ཟེར་བ་དོ་རེད་བས་ད་དེ། ཞུ་རྒྱབ་ཟེར་བ། འོ་ནས་གོ་རོ་ད་དེ་རང་མ་ལས་ནས་མང་པོ་རེད་ཟེར་བ། དོ་རེད་བས། ཨ་ལས་འོ་ཉི་མ་འོ་དོ། འོ་དེ་ནས་སུ་འོག་སྒྲོན་གྱི་ལེམ་ཏོག་འདུག་ཚང་མ་འདུག་ད་ལྟ་རེད། ཨ་ཡེ་པོང་སྐྱ་རེད་ད་དོ་རེད་བས་འདུག་ད་རེད། ཞུ་རེད་བས། དེ་རིན་ཆེན། དེ་ནས་མ་གོ་ལིག་དོ། དེ་ནས་ང་རྗེས་སུ་ཞུ་གི། ཨ་ལས་ར་ནི་ཁེ་དེ་ནས་མ་ལིག་གོ་རེད་བས། ཡ་ད་ཐོ་ལ་ང་ཚོ་ལས་ས་འདི་ནས་སླེབས་རེད། ཨོ་དེ་ནས་ཚུར་ཡར་ལམ་ཁ་ཤོར་ཁར་བྱེད་དོ་ཝེ། ད་ད། དེ་རེད་ད་དེ་ང་ཚོ་རྡོ་གྲུ་བས། ད་དེ། འདི་སློབ་གྲྭ་རེད་བ། ད་དེ་མ་ལེན་ཡུན་རིང་པོ་འགྲོ་སོང་། ཡ་ཡ་ཡ། पहुंच गया भाई, दो दो भाई। तीन रास्ता है भाई, देखो। देखो, अभी ऊपर में, अभी। འདི་ཟ་ཁང་དེ་རེད་ཤག་ཨོ་དེ་རེད་ཤག་ད་ངའི་རོགས་པ་ཉི་མ་དེ་དེ་རེད་བ། ཨོ་དེ་ནས་ཤུར་བྱེད་རྒྱུ་རེད་ཤག་ཞིང་ཁ་དང་པུ་ར། देखो अभी। हाँ, वही है, दो दो भाई। རྡོ་སྟོད་བས། ཕ་གི་འདིར་ཞོག་ཁོ་ཚོ་བས། ཕ་གི་པོ་ལི་སི་སར་འདུག་ཨ། देखो अभी। ཕ་གི་པོ་ལི་སི་སར་བྱས་ཁོ་ཚོ། ཨོ་ཁེ། ले लो। नहीं, नहीं, एक। ཇ་གཉིས་འཐུང་གི་ཇ་འོང་དུ་དེ་དེ་དེ་འོང་ཇ་འགྲོ་གོ་ར་ར། མ་རེད། དེ་སྙིང་རྗེ་ད་འོང་དུ་དེ། དེ་ལས་ག་ཚོད་རོ་སོ། དེ་ལས། ཨོ་དེ་ལ། ཐེངས་ག་ཚོད་ལྕགས་ཐེངས་མང་པོ་འགྲོ་རྒྱུ་རེད། ང་ཐེངས་མང་པོ་སླེབས་ཡོད། ཨ་ལེ། ཚ་བོ། ཡོད་ནས། ཡོད་ནས། ཨ་ཡ། དེ་ཡང་ས་ཆ་ཁྱིམ་ཐོག་ཚུ་ལ། ངུན་འདི་ར་ད། སུ་པར་ཤ་ད་ཡོག་ཏུ་ཚུ་ནས་གོ་ར། ཞུ་དུ་ནས། ཡ་ཡ་ད་ད་རེས་དེ་དང་པོ་ཡིན་ད། ད་ཡུན་རིང་པོ་རྒྱབ་ས་སོ། དེ་ནི་མ་ད་ཁང་པ་རུ་ག་འདྲ་རྒྱག་ཨོ་དེ་ལས་དེ་རང་པོ་ར་20་བྱས་ལོག་སོང་། ཨ་མ་མ། ད་ད་རེས་འོ་ནས་ད་ང་རང་གི་རོགས་པ་ཐུག་སོང་བ་ད་རེས། ཞེས་ནས་འོ་ད་ཡུ་ཊུབ་པར་ཁོ་རང་། ཨོ་ཁེ། ཤེས་ཡོད་གི་ཙང་། ད་བུ་རོ་གི་སཔོ་ཊི་ཡོད་ནས་མེད་ནས་ང་རེད། ངའི་སཔོ་ཊི་ཡོད་ནས་མེད་ནས་བུ་རོ་རེད་བ། རེད་རེད། ང་རང་གཉིས་ཕར་ཚུར་སཔོ་ཊི་བྱེད་རེས་རོགས་ཚེ། སོང་། ཨ་ཡེ་ཡེ། ཅག་ལི་དེ་ཞིམ་པོ་ཞིག་འདུག་ཨ་མ་མ། ཅག་ལི་དེ་ང་ཉི་མ་འདི་ཞུ་ས་བས་ད་དཀོན་མཆོག་གསུམ་གྱི། ད་དེ་མ་སང་མང་པོ་འགྲོ་ད་བས་ཇོ་རོ་ཡེ་ས་ཞིམ་པོ་འདུག་ཡ་དངོས་གནས་ཞིམ་པོ། རེད་རེད། ང་ཚོས་ཁོ་ལ་ང་ཚོ་དེ་སླེབས་ནས་ཡང་ཇ་ལ་ཁོ་ལ་ཚོང་ཅིག་མ་སྤྲད་ན་ཡག་པོ་མ་རེད་ར། ཨོ་རེད་རེད་རེད། ཨོ་དེ་འདྲ་རེད། ཨ་རེད་རེད། ཨོ་ཁེ་ཨོ་ཁེ། རེད་རེད། ད་འོ་ནས། ད་ད་རེས་སྙིང་སྟོབས་དེ་བདག་ར་བཟོས་ཡིན་ད། ལགས་སོ། ཡ་ད་ང་དེ་སླེབས་ཚར་ཡིན་དོ་དོ་བས། ཨོ་དེ་སར་ཀལ་དོ་མེན་སར་ཀལ། ཨོ་དེ་གང་དེ་སླེབས་དེ་བ་གང་གོ་དེ། ང་ཉེ་གེ་བིའུ་ཅིག་སྟོན་དགོས་ར་བ། ཨོ་དེ་ནས་བིའུ་དང་སྙོམས་པར་ཞུ་བ་དེ་ཁོ་ཡ་བས། ད་ད། ལམ་འགྲོ་ལེ་ལོ། ཨེ་རེད་ཤག་ད་ཡོད་རེད་ཁོང་ཚོ། ཡ་ཡ་ཡ་ད་དེ་ནས་གླིང་དུ་ཁོང་ཡག་པོ་མཐོང་རོགས། ཡ་ད་ཡ། ཝརལ་ཌི་ཀི་ལ་སི་བ་ཡ། ཡ་ད་ཇག་རོ་ད་ར་པོ་ར་བིའུ་ར་ཤ་དེ་གེམ་དོ་གོ་དེ་དེ་ལ་བ་ཚང་། ཨོ་ཁེ། དེ་ལ་ག་ལ་ག་རེ། སན་སེཊ། སན་སེཊ། ཨོ་ཁེ་ཨོ་ཁེ། ཉུང་ཉུང་ཅིག་ཤར་དེ་ཤི་ཐ་རེ། དེ་མཐོང་གི་འདུག་ག་ཨོ་ར་ད་ད་གླེང་འདུག་ལ། ཁྱེད་ནམ་རྒྱུན་ཡིན་ན་སན་སེཊ་འདི་ལ་ཆེད་ལས་ཀྱི་ཟེར་བ། ཨ་ནི་ཟིང་པེ་འདུག་ག་ཨོ། ཨོ། ཨ་ལེ་ཨ་འདི་ནས་པོ་ར་པ་ཝར་དེ་སྟོན་གི་འདུག་ག་ཝེ་དེ། ཨོ། འདི་གི་ཡོད་ཤི་ད་སྤྲིན་པ་ཡོད་སྤྲིན་པ་ནང་ལ་འཛུལ་འགྲོ་གི་ད། ཨོ། ཨ་ནི་དམར་སི་སི་སྔོ་སི་སི། ཨོ་འཐོར་དེ་གི་རུ་ཤི་ད། ཡོད་ཀ་ལར་ཡིན། ད་རེས་ཨོ་གནམ་གཤིས་ཁོ་རང་དེ་འདྲ་རྐྱང་བསྡད་སོང་ད་རེས་གནམ་གཤིས་དེ་གན་ད། ད་ཆའི་ཆུ་ཚོད་ག་ཚོད་རེད། བཞི་པ་རེད། གསུམ་པར་དེ་བ་བྱས་ཆར་པ་སིབ་སིབ་དེ་རྒྱག་སོང་། དེ་རེད། ད་འདི་ག་ལོག་ལ་ན། མེ་ལ་དེ་ཨེན་ཊིག་དེ་ལ་སུ་རྫོགས་ད་རྫོགས་རྫོགས་རྫོགས་ད་དེ་ཤེལ་མེ་ལ་རྫོགས་བར་ལོ་ས། པེ་པར་ན་འགྲོ་ར། ཨོ། ཨོ་དེ་རེད། ཨ་འདི་རྫོགས་ན་པེ་པར་ན་ལ་སོ་མེ་ལ། ཨ་ལས་ཀྱི། ཨོ་ཁེ་ཨོ་ཁེ། དེ་འདྲ་ཞིང་གི་རེད་ང་ལ་སོ་མ་ལ་པེ་པར་ན་མེ་ལ་ཅེས་མཐོང་མ་སོང་། ད་འོང་ཚོད་དེ་མ་ཤེས། ལགས་ལགས་སོ། ད་ད་རེས་འོ་ན་ཡང་རིན་ཆེན། ཡུ་ཊུབ་པར་འོ་ན་དཔེ་དགའ་པོ་བྱུང་སོང་ད་ད་རེས། ང་རང་གཉིས་ད་ཐུག་ཐུག་པ་རེད། ཨ་ཐུག་ཐུག་ཨ་མ་ད་ད་རེས། མ་མུ་ལི་དེ་རེད་ཡ། རེད་ད་ང་དེ་སླེབས་པ་དང་ང་དང་པོ་རེད་བ་ད་རེས། རེད། ཨོ་ཁེ་ཨོ་ཁེ། ཨ་ད་རིན་ཆེན་ཨ་ཡིན་སྤྱི་བཏང་ནས་རིན་ཆེན་ཨ་ཡིན་ད་དེ་རེད་ཤེར་ད་ཡ་མ་ཉི་མ་ནས་ཡོད་ར་ནི་བ་མ་ར་ཨ་མ། ཨ་དཔེ་དགའ་པོ་བྱུང་ད་ད་རེས་འོ་ནས་ཐུག་པ་ད་ཐུགས་ཆེ་འོ་ནས། ལགས་སོ། ཨ་ད་རེས་ད་ར། ཙམ་ཞིག་རེད་བ། ལགས་སོ། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ཚང་མ་ལ་ད་ངེད་ཀྱི་སྙིང་སྟོབས་དེ་ངེད་ད་རེས་བློག་དེ་ངེད་ད་ར་བཟོས་ཡོད་བ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ལགས་སོ། ཨ་ནི་ད་ར་བཟོས་བ། ཨོ་ཁེ། Yeah.